བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་འདི་དྲ་ལམ་འདི་བཅར་ནས་གི་རྣམ་པ་ཚོ་ཅིག་ཞུ་དགོས་ཡ་དེ་གཙོ་བོ་དེ་ང་ནམ་རྒྱུན་ཅིག་དྲ་ལམ་ལ་ཅིག་མང་པོ་ཅིག་བཅར་བསྡད་ཡོད། དེ་གི་ད་རེས་སྲིད་གཞུང་གི་འོས་བསྡུ་ཆེན་པོ་ཆགས་བསྡད་ཡོད་རེད། ད་མཐའ་མའི་མཇུག་བསྡོམས་འདྲ་བོ་ཆགས་བསྡད་ཡོད་རེད། སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་དེ་མཐའ་མ་འདྲ་བོ་ཆགས་བསྡད་ཡོད་རེད། དེ་གི་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་དེ་རིང་གཟའ་ལྷག་པ་ལ་ལྷ་སྐལ་བཟང་ཞུ་ཡ་དང་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ཞབས་པད་བརྟན་པ་དང་ང་ཚོ་བོད་གཞིས་བྱེས་ལྷན་འཛོམས་ཡོང་བའི་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་གཙོ་བོ་དེ་ངས་ང་རང་ཡིན་ན་བོད་ནས་ཡར་ཡོང་། རྒྱ་གར་ལྷོ་ཕྱོགས་ལ་བསྡད། དེ་ནས་འདི་ནས་ཚུར་ཡོང་ནས་གི་ལོ་10་ལྷག་ཙམ་འགྲོ་གི་ཡོད། དེ་དུས་གི་ང་རང་ད་ལྟ་སུད་སི་ལ་བསྡད་ཀྱི་ཡོད། དེ་དུས་གི་ང་རང་གི་ཐོག་མའི་གི་ཅིག་སྲིད་སྐྱོང་འོས་མི་ད་མང་པོ་ཅིག་བཞེངས་པ་རེད། དེའི་ནང་གི་མཐའ་མའི་ལ་ད་སྐུ་ངོ་སྐལ་རྡོར་ལགས་དང་སྤེན་པ་ཚེ་རིང་རྣམ་པ་གཉིས་འཁེལ་ཡོད་རེད། དེ་དུས་གི་ད་ང་རང་གི་ཅིག་རྒྱབ་སྐྱོར་བྱེད་ས་གཙོ་བོ་དེ་སྐུ་ངོ་སྐལ་བཟང་རྡོ་རྗེ་ལགས་སྐལ་རྡོར་ལགས་འཁེལ་བསྡད་ཡོད། དེ་གི་རྒྱབ་སྐྱོར་བྱེད་དགོས་ཡ་གི་གཙོ་བོ་དེ་མི་རིགས་གཅིག་འཐབ་རྩོད་གཅིག་ད་གཞུང་གཅིག་ཟེར་ནས་གི་ཁོང་གི་འབོད་སྒྲ་དེ་ཚོ་ལ་བརྟེན་པའི་ཆ་ནས་གི་ཅིག་མཐུན་སྒྲིལ་འབོད་སྒྲ་ཚང་མ་རེད་འདུག་བ། དེ་གི་དེའི་ཆ་ནས་ང་རང་གི་ཅིག་རྒྱབ་སྐྱོར་བྱས་པ་ཡིན། དེ་ནས་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་ཞིབ་འཇུག་མང་པོ་བྱས་པ་ཡིན། དྲང་མོ་བཤད་དུས་གི་ཅིག་ད་ག་ཚོད་དབྱེ་འཇུག་བྱས་ནས་གི་མི་གཞན་པ་ཅིག་གི་ཁ་ལ་རྒྱུག་ཡ་འདྲ་བོ། མི་གཞན་པ་ཅིག་གི་སྤུན་ཀྱག་ཡིན་ན་རེད། ནང་མིའི་ཁ་རྒྱུག་ཡ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མིན། དེ་གསལ་བོ་ཞུ་ཡ་གཅིག་ཡིན། དེ་ནས་ང་རང་གི་སྒེར་གྱི་ངོས་ནས་དེ་རིང་ང་ཚོ་དྲ་ལམ་ལ་བཅར་དགོས་ཡ་དེ་ང་རང་སྒེར་གྱི་ངོས་ནས་བཅར་གི་ཡོད། དེ་གི་སུ་གཅིག་གི་ཅིག་ཚོགས་པ་རེད། ཅིག་གཞན་པ་གི་ཅིག་སྐྱིད་སྡུག་རེད། དེ་འདྲའི་གི་རྩ་བ་ཉིད་ནས་མིན། དེ་གི་སོ་སོའི་ངོས་ནས་གི་ཅིག་གཏམ་བཤད་ཅིག་སྐད་ཆ་ཅིག་ཚིག་ཁ་ཤས་ཞུ་དགོས་ཡ་དེ། ད་རང་ང་རང་ཚོ་བོད་པའི་ནང་ལ་ཅིག་ཁ་ཤས་གོ་རྟོགས་མ་སད་པ་དང་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ནམ་རྒྱུན་ག་དུས་ཡིན་ན་ཡོང་བསྡད་ཀྱི་ཡོད་རེད། དེ་དུས་རྣམ་པ་ཚོ་ཚང་མས་གི་ད་སྐུ་ངོ་སྐལ་བཟང་རྡོ་རྗེ་ལྟ་བུ་ཟེར་ན་ཁ་རྩང་ཚེས་21་ནས་སྤྱི་ཟླ་3་པའི་ཚེས་21་ནས་རྡ་རམ་ས་ནས་གཏམ་བཤད་གནང་། དེ་ནས་མར་ལྡི་ལི་དང་ད་ག་བ་ག་ས་ཀ་ཐོག་སྒང་གསུམ་རེད། དེ་ནས་ད་ལྟ་ལྷོ་ཕྱོགས་གཞིས་ཆགས་ཁག་རེད། དེ་རིང་ཁ་རྩང་ལྡེ་ར་ལྡུན་རེད། དེ་རིང་དྲ་ལམ་ཁག་ལ་ཡུ་རོབ་ཀྱི་དེ་འདྲའི་གི་དྲ་ལམ་ཁག་ལ་བཀའ་སློབ་གནང་སོང་། དེ་དུས་ཀྱི་བཀའ་སློབ་གནང་ཧ་ལས་ཡ་བཀའ་སློབ་ཡག་པོ་གནང་སོང་། དངོས་གནས་དྲང་གནས་ཀྱི་ད་ཅིག་ང་ཚོ་གི་ཅིག་འོས་ཤིང་མཐུན་པ་ཅིག་འདུག་བསམ་ནས་གི་སོ་སོ་གི་སེམས་ལ་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་དུས་ཀྱི་སོ་སོ་གི་དེ་རིང་རེས་གཟའ་ལྷག་པ་དེ་ང་རང་གི་བླང་བྱ་ཡིན་པའི་ཆ་ནས་གི་དེའི་གི་གོ་སྐབས་དང་དེ་དང་བསྟུན་ནས་གི་ངས་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ད་ང་ཚོ་མང་པོ་ཅིག་ཡོད་མ་རེད། ད་སྤྱི་ཟླ་4་པའི་ཚེས་11་ཉིན་ཀ་ང་ཚོ་འོས་ཤོག་བླུག་ཡ་དེ་འཁེལ་བསྡད་ཡོད་རེད། ད་དེ་དུས་གི་སྐུ་ངོ་སྐལ་རྡོར་ལགས་ལྟ་བུ་ཟེར་ན་དངོས་གནས་གི་ཅིག་སློབ་སྦྱོང་ཤེས་ཡོན་གང་ཅིའི་ཐད་ནས་ཡག་ཐག་ཆོད། དངོས་གནས་དྲང་ཧ་ལས་ཡ་ཡག་ཐག་ཆོད་འདུག་བསམ་གི། ང་རང་ངོས་ནས་ཡིན་ན་བསམ་གི་འདུག་དེ་དུས་གི་དེ་ནས་རྙོག་དྲ་དེ་འདྲའི་དམིགས་བསལ་གི་ག་གེ་ཟིག་མེད་པའི་རྒྱབ་ལྗོངས་གནས་ཚུལ་དེ་འདྲའི་ཅིག་རེད་ཤག་ནི་ད་སྐུ་ངོ་ད་ལྟ་སྤེན་པ་ཚེ་རིང་ལྟ་བུ་ཟེར་ན་རྣམ་པ་ཚོ་མཁྱེན་གསལ་ལྟར་རེད། ད་དངོས་གནས་དྲང་གནས་གི་ཅིག་ངོ་མ་ཡིན་ན་ཆང་འཐུང་དེ་འདྲའི་ཅིག་ནས་གི་ཅིག་ར་ཟེར་ཡ་རེད། མང་པོ་ཅིག་སྐད་ཆ་མང་པོ་ཅིག་ཅིག་འཁྲུག་བསྡད་ཡ། ཅིག་དེ་ར་ཟེར་ནི་རེད་མ་གཏོགས་ནམ་རྒྱུན་ད་དེ་འདྲའི་འཁྲུག་དགོས་ཡ་གི་རྒྱུ་མཚན་ཟིག་དམིགས་བསལ་གི་བྱས་ཡོད་མ་རེད་བ། ཡིན་ན་ད་དེ་འདྲའི་གི་འཁྲུག་བསྡད་མཁན་མང་པོ་ཅིག་རྣམ་པ་ཚོ་དྲ་ལམ་ཁག་ལ་འགྲོ་བསྡད་པ་དེ་རེད། དེ་ནས་ཉེ་བའི་ཆར་ཡིན་ན་དངོས་གནས་ཅིག་འདི་འདྲའི་རྒྱ་མི་གི་ཅིག་དབྱིན་ཇི་བྱེད་གི་ཡོད་རེད་ཟེར་ཡ་ཆོས་བརྒྱུད་ཁག་ལ་དེ་འདྲའི་བཀའ་སློབ་གནང་ཡོད་རེད། དེ་ནས་ཉེ་བའི་ཆར་ཡིན་ན་དེ་རིང་ཁ་རྩང་ད་བདུན་ཕྲག་གཅིག་ནང་ལོགས་སྔོན་ལ་དྲ་ལམ་ཁག་ནས་ཁོང་དྲ་ལམ་མ་གཏོགས་པ་ཅིག་དེ་ནས་མི་མང་མདུན་ལ་བཅར་ནས་སྐད་ཆ་བཀའ་སློབ་གནང་གི་ཡོད་མ་རེད། ཡིན་ན་ཡང་དེའི་སྐབས་ཐོག་ལ་ཡང་ཅིག་སྤྱི་ཟླ་3་པའི་ཚེས་31་ཉིན་ཀ་ནས་དེ་འདྲའི་གི་ཅིག་ཁྱབ་བསྒྲགས་བྱེད་ཆོག་རེད་ཟེར་ཡ་ཚོ་འདྲ་བོ་དེ་འདྲའི་གི་ཅིག་སྐད་ཆ་ནོར་བསྡད་མཁན་ཅིག་རྣམ་པ་ཚོ་ད་ཚང་མས་གི་མ་བླུགས་ན་ཡག་པོ་ཡོད་རེད་བསམ་གི་ངའི་རེ་བ་འདྲ་བོ་དེ་ཡིན། དྲང་མོ་བཤད་དུས་ང་ཚོ་གཞུང་དེ་འཐོར་བཤིག་མི་འགྲོ་ཡ་ཟིག་ང་ཚོ་འགན་འཁུར་དགོས་ཡ་དེ་ང་ཚོ་མི་རེ་ངོ་ལ་འགན་རེ་ཡོད་པའི་ཆ་ནས་ངས་ཞུ་གི་ཡོད། ཚིག་ཐག་ཆོད་པའི་སྒང་ནས་དེ་ཞུ་གི་ཡོད། རྣམ་པ་ཚོ་ཚང་མས་གི་རྒྱབ་ལྗོངས་གི་ཚང་མས་གི་ཅིག་ཞིབ་འཇུག་བྱས་ཏེ་བཏང་ནས་གི་ཅིག་འོས་ཤོག་དེ་བླུག་དགོས་ཡ་དེ་ཡིན་གཅིག་མིན་གཅིག་འགན་འཁུར་དགོས་འདུག་ཞེས་ཞུ་ཡ་ཡིན། དེ་ནས་ང་ཚོ་ད་ང་ཚོ་དང་བླངས་དཔྱ་ཁྲལ་ཡོད་མཁན་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་གི་ད་ཅིག་འགན་འཁུར་དགོས་ཡ་དེ་རེད། དེ་ནས་གཙོ་བོ་དེ་ད་ང་ཚོ་གཞུང་དེ་འཐོར་བཤིག་མི་འགྲོ་ཡ་ཟེར་ཡ་དེ་ངས་སྒང་ལ་ཞུས་པ་ཡིན། དེ་གཙོ་བོ་ག་རེ་རེད་ཟེར་ན་ད་ང་ཚོ་ཅིག་རྒྱལ་བ་ཡིད་བཞིན་ནོར་བུའི་དགུང་ལོ་ཡ་མཐོན་པོ་ཅིག་ཕེབས་ཡོང་གི་ཡོད་རེད། སང་ཉིན་ཐུགས་མ་བདེ་བ་དང་དེ་འདྲས་བྱུང་བ་ཡིན་ན་ང་ཚོ་གི་འགན་མ་འཁུར་བའི་ རྣམ་པ་ཅིག་ཆགས་བསྡད་ཡོད་རེད། བོད་རིགས་སྤུན་ཟླ་ད་ང་ཚོ་རང་དབང་ལངས་པ་ཡོད་མཁན་རྣམ་པ་ཚོ་མ་གཏོགས་གཞིས་ལུས་བོད་མི་རྣམ་པ་ཚོ་ནི་འོས་ཤོག་བླུག་ཡག་གི་ཐོབ་ཐང་ཡོད་མ་རེད། ད་བླུག་གི་ཆོག་གི་ཡོད་མ་རེད། རྒྱ་ནག་གི་དམར་ཤོག་དེ་འདྲའི་འོག་ལ་བསྡད་བསྡད་ཡོད་རེད། དེ་དུས་ཀྱི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གི་ང་ཚོ་འགན་འཁུར་བའི་སྟེང་ནས་གི་ཡིན་གཅིག་མིན་གཅིག་གི་རྣམ་པ་ཚོ་གི་ཅིག་འདི་བླུག་དང་འདི་མ་བླུག་ཞུ་ཡ་ང་ཐོབ་ཐང་ཟེར་གི་ཡོད་མ་རེད། རྣམ་པ་ཚོ་གསང་བའི་འོས་ཤོག་ཡིན་ཙང་གསང་བའི་འོས་ཤོག་རང་ཆགས་བསྡད་ཡོད་རེད། དེ་དུས་ཀྱི་རྣམ་པ་ཚོ་ཚང་མས་ཡིན་གཅིག་མིན་གཅིག་གི་ཅིག་བླུག་དགོས་ཡ་དེ་འོས་ཤོག་བླུག་དགོས་ཡ་དེ་འགན་ཚང་མས་ཆགས་བསྡད་ཡོད་རེད། དེ་དུས་ཀྱི་ད་ང་ཚོ་གི་ད་གིན་སྐུ་ངོ་སྐལ་རྡོར་ལགས་ཀྱིས་གསུངས་པ་ནང་བཞིན་རེད། སྐུ་ངོ་སྐལ་རྡོར་ལགས་ཀྱིས་མཐའ་མའི་མཇུག་སྡོམ་གྱི་མ་འདིར་མ་འཆུག་པ་ཟིག་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་གསུངས་ནི་གི་དེ་གསུངས་པ་ནང་བཞིན་རེད། དེ་ནས་ང་ཚོ་གི་ཅིག་སློབ་སྦྱོང་ཡོད་མཁན་ཤེས་ཡོད་མཁན་ཅིག་ཆགས་ན་ཡིན་ན་ཡག་ག་ཡོད་རེད། གཞུང་དེ་ཡིན་ན་དངོས་གནས་ཡིན་ན་ཅིག་ག་བ་ག་ས་དཔོན་པོ་བཙལ་ཐུབ་ག་ཡིན་ན་རེད། ག་རེ་ཡིན་ན་ཅིག་ཕན་ཐོགས་ཡ་དེ་གལ་ཆེན་པོ་རེད། དེ་ནས་ཅིག་སྤྱིར་བཏང་གི་ད་ལྟ་ང་ཚོ་བོད་རིགས་རེད་ཡིན་ན་ཅིག་ཕྱིའི་རྒྱལ་ཁབ་ཀྱི་ལག་ཁྱེར་ཡོད་མཁན། ད་ལྟ་སྔོན་མ་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ལྟ་བུ་ཡིན་ན་ད་ལྟ་ཨ་རི་གི་མི་སེར་ལག་ཁྱེར་རེད་འདུག་བ། ད་ལྟ་སྐུ་ངོ་སྐལ་རྡོར་ལགས་ཡིན་ན་ད་རེས་ཨ་རི་གི་མི་སེར་གི་ལག་ཁྱེར་རེད་འདུག་དེ་འདྲའི་གི་ཅིག་ཕྱི་རྒྱལ་ཟེར་འགྲོ་དགོས་ན་ད་ཕྱིའི་རྒྱལ་ཁབ་ལ་མང་ཆེ་ཞིག་འགྲོ་དགོས་ཡ་དེ་ང་ཚོ་ཕྱིའི་གི་རོགས་རམ་འཚོལ་དགོས་ཡ་དེ་ང་ཚོ་གི་ཚང་མའི་གི་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནི་གི་ཁ་གཅིག་གྲགས་འགྲོ་ཆགས་བསྡད་ཡོད་རེད། དེ་དེ་གི་འགྲོ་ཆོག་ཆོག་ཡོད་མཁན་ཅིག་ཡོད་ན་ཧ་ལས་ཡ་ཡག་པོ་ཡོད་རེད་བསམ་གི་འདུག་དེ་དེ་གི་ཁོང་ཡིན་ན་ཕེབས་ཆོག་ཆོག་རེད་འདུག་སང་ཉིན་འདི་སྤྱི་ཟླ་3པའི་སྤྱི་ཟླ་4པའི་ཚེས་7གི་ཉིན་ཀ་ཨ་རི་ལ་ཕེབས་ནས་ཨ་རི་ལ་འོས་གི་ཁྱབ་བསྒྲགས་གནང་ཡ་རེད། དེ་འདྲའི་གི་ཐག་ཅིག་ཆོད་བསྡད་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གི་ཚང་མས་གི་འགན་འཁུར་ནས་གི་ཡིན་གཅིག་མིན་གཅིག་གི་ད་རེས་དངོས་གནས་དྲང་གནས་གི་ཅིག་འོས་ཡག་པོ་ཅིག་བླུག་ཐུབ་ཡ་དེ་ངས་ང་རང་སྙིང་ཁོང་རུས་པའི་གཏིང་ནས་གི་རྣམ་པ་ཚང་མ་ལ་ཞུ་གི་ཡོད། ང་ཚོ་གི་ཅིག་ཆོལ་ཁ་དབྱེ་འབྱེད་ཆོས་ལུགས་མཐུན་རྐྱེན་དེ་འདྲའི་མ་གནང་བ་བྱས་ནས་གི་དངོས་གནས་དྲང་གནས་གི་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་མཁན་ཅིག་བཀའ་བཞིན་བཀའ་སྒྲུབ་ཐུབ་མཁན་ཅིག་ང་ཚོ་སློབ་སྦྱོང་ཡོད་མཁན་ཤེས་ཡོད་མཁན་ཅིག་ཡིན་གཅིག་མིན་གཅིག་གི་བསྐོ་ཐུབ་དགོས་ཡ་དེ་ང་ཚོ་མི་རེ་ངོ་རེ་འགན་ཅིག་ཡོད་རེད། འགན་ཡོད་པ་ནང་བཞིན་གི་ཡིན་གཅིག་མིན་གཅིག་གི་རྣམ་པ་ཚོ་ཅིག་བསྐྱར་ཞིབ་བྱས་ནས་གི་འདིའི་གི་གཞུང་ལ་ཕན་ཐོགས་གི་འདུག་ད་གནོད་སྐྱེལ་གི་འདུག་བསམ་ཡ་ཅིག་ཡིན་གཅིག་མིན་གཅིག་གི་རྣམ་པ་ཚོ་བསྐྱར་ཞིབ་བྱས་ནས་ཡིན་གཅིག་མིན་གཅིག་གི་མཐའ་མའི་མཇུག་སྡོམ་དེ་ད་རྣམ་པ་གཉིས་འཁེལ་བསྡད་རེད། གཅིག་མ་གཏོགས་ནི་འཁེལ་ཡ་ཡོད་མ་རེད། གཅིག་དེ་ཡིན་གཅིག་མིན་གཅིག་གི་ཡག་པོ་ཅིག་བླུག་ཐུབ་ཡ་དེ་ང་རང་མདོ་དབུས་ཁམས་གསུམ་ན་ཡོད་པའི་གི་ད་ལྟ་ཚང་མས་གི་ཅིག་འགན་འཁུར་ནས་གི་བླུག་རོགས་གནང་། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཡོང་ཡ། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ཡག་ཆེད་དུ་རྣམ་པ་ཚོ་འགན་འཁུར་ནས་གི་འོས་ཤོག་དེ་བླུག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་དང་གཞིས་བྱེས་ལྷན་འཛོམས་མགྱོགས་ནས་མྱུར་དུ་ཡོང་ནས་གི་རྒྱལ་བ་རིན་པོ་ཡིད་བཞིན་ནོར་བུ་ཕོ་བྲང་པོ་ཏ་ལ་གདན་འདྲེན་ཞུ་ཐུབ་པའི་སྨོན་འདུན་དང་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས།